ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བས་ན། གནས་ཚུལ་གལ་ཆེན་གཅིག་ཅི་རེད་ཟེར་དུས། ད་ཨ་མི་རི་ཀ་གིས་ད་ལྟ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཧ་ཅང་ཕོན་ཆེ་བའི་ཨ་སྒོར་དེ་འདྲའི་ཨ་ནི་བསྐྱར་དུ་གཏོང་ཐབས་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་ལ་ཨ་ནི་ཨི་རན་གྱིས་ཡིན་ན་དམིགས་བསལ་གྱི་ཟུར་ཟ་ཆགས་མེད་ཀྱི་སྐད་ཆ་བཤད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་19་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ཨ་མི་རི་ཀ་གིས་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་མི་རི་ཀ་སོགས་ཁོང་ཚོ་གསུམ་བར་འགྲོ་བཞིན་པའི་གི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས། ད་ཡང་བསྐྱར་ཧ་ཅང་ཕོན་ཆེ་བའི་ཨ་སྒོར་ཨ་ནི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་གཏོང་ཡ་ལ་ཁོ་རང་ཚོ་གི་འཆར་གཞི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་འཆར་གཞི་ཟེར་དུས་ཁོ་རང་ཚོ་གི་གྲོས་འཆར་དེ་བཏོན་ནས་ཨ་ནི་ཅིག་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་ད་ཡོངས་ཁྱབ་ཀྱི་བཀའ་སྒྲོག་གནང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བརྒྱུད་རིམ་ཅིག་འགྲོ་དགོས་ཡོད་ས་རེད། དེ་ཡིན་ཙང་མ་ད་དེའི་ཁོ་རང་ཚོ་གི་ཨ་ནི་གྲོས་འཆར་དེ་ཨ་སྒོར་ཕོན་ཆེ་དེ་འདྲ་གཏོང་ཐབས་ལ་གྲོས་འཆར་དེ་བཏོན་གྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ད་དམག་ལྟེ་གནས་ཡོད་ན་མེད་ན་དེ་ཕེན་ཊ་གོན་ལབ་ཡ་འདི་ཡིན་ཙང་མ་ད་དེའི་གི་ཐད་ཀར་ཨ་ནི་ཅིག་སྟངས་འཛིན་འོག་ལ་ཟེར་ན་མི་འདུག་གང་ལྟར་གནད་དོན་དེ་དང་ཐད་ཀར་འབྲེལ་བསྡད་པ་ཟེར་གྱི་རེད་པ། གཙོ་བོ་དེ་ད་རེས་ཀྱི་ཨ་སྒོར་ཕོན་ཆེན་འདི་འདྲ་ཡིན་ན་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་དུས། ཨ་ནི་དེ་དམག་འཁྲུག་དེ་ལ་སྟངས་འཛིན་བྱེད་མཁན་ལྟ་སྐྱོང་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ད་ཕེན་ཊ་གོན་ལབ་ཡ་འདི་རེད་ནི་དུས། འདི་གི་ཨ་ནི་ཅིག་ད་གྲོས་འཆར་ཟེར་ན་མི་འདུག་གཙོ་བོ་ཅིག་ཡིན་བསྡད་པ་དེ་རྡོག་རྡོག་བཤད་པ་ཡིན་ན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕི་གི་སྲིད་གཞུང་གི་ངོས་ནས་ཨ་ནི་གྲོས་འཆར་འདི་བཏོན་དགོས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཨ་སྒོར་ཕོན་ཆེན་ཟེར་དུས་ཙམ་པ་ག་ཚོད་ཙམ་རེད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་200་ཐམ་པ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་ཡིན་ཙམ་པ་ཐེར་འབུམ་200་ཐམ་པ་ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་ཕོན་ཆེན་པོ་ད་རེད་བསྡད་པ་དེ་ཁོ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པའི་དེ་འདྲ་ཅིག་གནས་ཚུལ་རེད་དེ་མི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཨ་སྒོར་ཕོན་ཆེན་ཅིག་ཨ་ནི་ཁོ་རང་ཚོ་གི་ད་རེས་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་འཕར་མ་གཏོང་ཡ་ལ་ཨ་ནི་ཅིག་གྲོས་འཆར་བཏོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེའི་ཨ་ནི་ཅིག་མཐའ་མའི་གི་ཐག་གཅོད་འགྲོ་དང་མ་འགྲོ་ཟེར་རྒྱུ་དེ་ཨ་མི་རི་ཀ་གི་ད་བརྒྱུད་རིམ་ངེས་ཅན་ནང་ལོགས་ནས་གཙོ་བོ་དེ་ད་ཁོ་རང་ཚོ་གི་གྲོས་ཚོགས་དང་དེ་འདྲ་བརྒྱུད་ནས་མར་ཡོང་དགོས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་དེ་འདུག་ད་དེའི་གཙོ་བོ་དེ་ནི་ཨ་མི་རི་ཀ་གི་ཕེན་ཊ་གོན་ལབ་ཡ་འདི་གི་ད་གྲོས་འཆར་བཏོན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་འཕར་མར་ཟེར་ཡོང་དུས་ཙམ་པ་ད་ད་ལྟ་བར་དུ་ཁོ་རང་ཚོ་བར་དམག་འཁྲུག་བརྒྱབ་ནས་ད་འགྲོ་སོང་ཆེན་པོ་ཅིག་སོང་ཡོད་པ་དེ་ཤེས་དགོས་ལེ་མ་རེད། ཕྱོགས་གང་ཅིག་གི་ཐད་ནས་ད་དམག་འཁྲུག་མ་ལངས་ན་མི་ལངས་རེད། ལངས་ཚར་དུས་ནི་ཕྱོགས་གཉིས་ཀ་ནས་འགྲོ་སོང་མི་རྒྱུ་ཟོག་གསུམ་གྱི་འགྲོ་སོང་ཟེར་ན་མི་འདུག་ད་དེ་འདྲ་ཅིག་གཏོང་དགོས་ཡ་དེ་ད་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་རེད། ད་འཛམ་བུ་གླིང་གི་འགྲོ་བ་མི་གཞུང་ནས་ཀྱི་དམག་འཁྲུག་གི་བརྒྱུད་རིམ་ངེས་ཅན་ག་འདྲ་འདྲ་ཅིག་ལ་བལྟས་པ་ཡིན་ན་ད་དེའི་ར་སྤྲོད་གསལ་པོ་ཞིག་མིག་མཐོང་ལག་ཟིན་ཐུབ་ཡ་དེ་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེའི་གི་ཁྲོད་ནས་ཁོ་རང་ཚོ་ལ་ད་དེ་སྔོན་སྔོན་འགྲོ་གི་དམིགས་བསལ་གྱི་ད་འགྲོ་སོང་གཏོང་རྒྱུ་ཅིག་བཞག་ཡོད་པ་དེ་གཏན་འཁེལ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་ཅིག་གི་ད་འདང་གི་མེད་པའི་གི་གནད་དོན་རྒྱུ་མཚན་ལ་བརྟེན་ནས་དེའི་རང་བཞིན་གྱི་ད་གྲོས་འཆར་འདི་འདྲ་ཅིག་འདོན་དགོས་ཡ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས། ད་དེའི་རང་བཞིན་གྱི་གནད་དོན་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཧ་ཅང་གི་ཕོན་ཆེ་བའི་གི་ཨ་སྒོར་ཐེར་འབུམ་200་ཐམ་པ་ཟེར་ཡོང་དུས། དེ་འདྲ་ཅིག་རེད་ཡོང་དུས་ད་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ར་ཅིག་ཁོ་རང་ཚོ་གི་ཨ་སྒོར་ཕོན་ཆེན་འཕར་མ་འདི་འདྲ་གཏོང་རྒྱུ་ལ་གྲོས་འཆར་བཏོན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དེ་གི་རྒྱབ་ལོགས་དགོས་པ་རྒྱུ་མཚན་གཙོ་བོ་འདྲ་དེ་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་ལྷན་ཁང་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལབ་ཡ་ཁོ་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་གཙོ་བོ་དམིགས་ཡུལ་དེ་ཅི་ཡིན་ཟེར་དུས་ཙམ་པ་ད་མི་ངན་དེ་ཚོ་བསད་རྒྱུ་གི་ཡིན་ཟེར་གྱི་འདུག་བ། དེ་ལ་འགྲོ་སོང་གཏོང་རྒྱུ་གཙོ་བོ། ཨ་ནི་ད་ལྟ་བར་དུ་ཁོ་རང་ཚོ་ག་རེ་བྱས་མིན་དེ་དང་འབྲེལ་བའི་ཐོག་མ་འོངས་པར་ཅི་བྱས་མིན་ཟེར་ད་དེ་ཚོ་གི་འཆར་གཞི་རབ་དང་རིམ་པ་མང་པོ་བཅོས་བསྡད་པ། ཨ་ནི་དམིགས་ཡུལ་གཙོ་བོ་ནང་ལ་གཙོ་བོ་དེ་ད་ད་ལྟ་ཡོད་ཡིན་པའི་གི་མི་ངན་དེ་ཚོ་ཟེར་ཡོང་དུས་ཙམ་པ་ད་ཨི་རན་གི་ད་འགོ་ཁྲིད་དེ་ཚོ་ལ་ལབ་བསྡད་པའི་གི་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་བསད་རྒྱུ་དམིགས་ཡུལ་གཙོ་བོ་ཡིན་པའི་གི་ཁོ་རང་གི་དེ་འདྲ་ཡིན་དུས། ཨ་ནི་དེ་རང་བཞིན་གྱི་མཐུན་ཆ་ཆེན་པོ་དང་འོས་ཤིང་འཚམ་པ་ཡིན་དུས་ཨ་མི་རི་ཀ་གི་གྲོས་ཚོགས་ཡིན་ན་འདི་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅིག་ད་ བཀའ་ལུང་ཟེར་ན་རེད། ཡང་ན་དེ་འདྲ་མེད་པའི་གི་ཐོག་ནས་ཤར་བསྐྱོད་འགྲོ་ཐུབ་རྒྱུ་ལ་རེ་བ་འདྲ་མ་སོང་ན་དེ་འདྲ་ཡོད་པའི་གི་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་པ་ད་གོང་ཞུས་ད་འདི་ད་གྲོས་འཆར་ཁོ་རང་ཚོ་གི་བཏོན་པ་ཅིག་རེད་མ་གཏོགས་པའི་གི་ད་ལྟ་ཨ་ནི་ཅིག་གཏན་འཁེལ་ནས་འདི་གཏོང་རྒྱུ་ཡིན་མིན་ཟེར་རྒྱུ་དེ་ལ་ཨ་ནི་ཅིག་རང་བཞིན་གྱི་བརྒྱུད་རིམ་ངེས་ཅན་གྱི་དེ་འདྲ་ར་ཅིག་འགྲོ་དགོས་གནས་ཚུལ་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་འདྲ་ཅིག་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ད་བཏོན་འོང་དུས་གནས་ཚུལ་དེ་ད་འཛམ་གླིང་གསར་འགྱུར་ཆེ་ཁག་ནང་འགྲོ་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་ག་ཆི་ལོ་ཡ་ཁོ་གིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་ཟུར་ཟ་དང་ཡང་ན་འཕྱ་སྨོད་ཀྱི་སྐད་ཆ་ཤུགས་ཆེན་པོ་ཞིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་ད་ཁོ་གི་ཟུར་ཟ་གི་འཕྱ་སྨོད་ཀྱི་སྐད་ཆ་དེ་ཅི་རེད་འདུག་ཟེར་ཙང་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་ཨ་སྒོར་ཐེར་འབུམ་200་ཐམ་པ་ཨ་ནི་ཅིག་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་གཏོང་རྒྱུར་གྲོས་འཆར་བཏོན་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཆུང་ཆུང་ཅིག་རེད་ཟེར་ཡ་ཅིག་རེད་པ། དཀའ་ངལ་ཆུང་ཆུང་ཅིག་རེད། ཨ་ནི་ཁོ་རང་ཚོ་གི་དམག་འཁྲུག་ད་ལྟ་གཞི་ནས་འགོ་བཙུགས་ཟིན་པ་འདྲ་ཅིག་རེད་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་བཤད་ཡོང་དུས་ཙམ་པ་དེའི་ཧ་ཅང་གི་ཕྱོགས་གཅིག་ནས་བཤད་ན་དངོས་ཡོད་གནས་སྟངས། ཕྱོགས་གཅིག་ནས་བཤད་ན་སྦ་ཤོག་ཚ་བོ། དངོས་ཡོད་གནས་སྟངས་དེ་ཅི་རེད་ཟེར་དུས་ཙམ་པ་ད། སྔོན་མ་ངས་བརྙན་ཐུང་འགའ་ནང་བཟོས་ཨི་རན་གྱི་དམག་དཔུང་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ་ཅིག་མགྱོགས་པོ་མཁས་པ། དགྲ་བོ་གི་འགྲོ་སོང་གཏོང་རྒྱུ་དེ་ཚོ་དཔེ་མི་སྲིད་ཀྱི་བེད་མེད་ཆགས་བཅུག་རྒྱུ་ལ་ཁོ་རང་ཚོ་གི་དམག་གི་དམག་ཐོབ་ཆེན་པོ་ཡོད་རྒྱུ། དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཁོ་རང་ཚོ་གི་དམག་ཐོབ་ཀྱི་ཐོག་ནས་ཨ་མི་རི་ཀ་གི་ད་རེས་ཨ་ནི་ཤབ་ཏུ་ཨ་སྒོར་ཕོན་ཆེན་འདི་འདྲ་ཅིག་གཏོང་རྒྱུ་དེ་འདྲ་ཡིན་ན། ད་འདི་ཆུང་ཆུང་ཅིག་རེད། ཨ་ནི་ཆེ་དེ་ལས་ཆེ་ཚེ་ད་རུང་གཞི་ནས་ཡོང་གི་ཡོད་ཟེར་ཡ་ཅིག་རེད་པ། དཀའ་ངལ་འདི་ད་ལྟ་ཨ་མི་རི་ཀར་ཆུང་ཆུང་ཅིག་རེད། དཔལ་འབྱོར་ཐོག་ནས་ད་རུང་འདི་ལས་ཆེ་ཚེ་གི་ཁོ་རང་ཚོ་གི་བཟོ་རྒྱུ་ཡིན་ཟེར་ནས་དེ་བཤད་ཡོང་གི་འདུག་བ། ད་དེ་གཙོ་བོ་གཅིག་དེ་འཛམ་གླིང་གི་སྣུམ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཧ་ཅང་གི་དོ་ཕོག་ཆེན་པོ་བཟོས་པ་མ་ཟད། ཨ་ནི་ཨི་རན་གི་དམག་དཔུང་IRGC ལོ་ཡ་འདི་གི་ཡིན་ནམ་ད་སྣུམ་གི་ཟོ་བ་དེ་འདྲ་རེ་རེ་ལ་ད་ཨ་སྒོར་200་ཐམ་པ་རྦད་དེ་འགྲོ་ཡ་ཡོད་པའི་དེ་འདྲ་གི་ཁོ་རང་ཚོ་གི་བཟོ་རྒྱུ་ཡིན་ཟེར་ནས་བཤད་བསྡད་ཀྱི་མི་འདུག་ད་ད་ལྟ་ཧ་ལས་པ་ཤུགས་ཆེན་པོ་འཕར་བསྡད་པའི་གི་རྒྱ་གར་འགྲོ་བསྡད་པའི་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་ཅིག་འཕར་ཚུགས་པ་ཡིན་ན་དཔེ་མི་སྲིད་ཀྱི་ད་འཛམ་གླིང་ཡོངས་ལ་བརྡབ་གསིག་ཆེན་པོ་ད་ད་ལྟ་བཟོ་བཞིན་པ་རེད། དེ་ལས་ཆེ་ཚེ་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོག་ནས་ཨ་ནི་ཁོ་གི་བཤད་རྒྱུ་གཅིག་དེ་ད་ལྟ་གི་འདི་དཀའ་ངལ་ཆུང་ཆུང་རེད། དཀའ་ངལ་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་འདི་གི་ཆ་ཤས་ཙམ་ཅིག་རེད་ཟེར་ནས་འདི་འདྲ་གི་ད་ཟུར་ཟ་དང་འཕྱ་སྨོད་ཀྱི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་གཉིས་པ་དེ་ད་ཁོ་གི་སྦ་ཤོག་འདྲ་ཅིག་ཆགས་ཡོད་རེད། དེ་དངོས་ཡོད་གནས་སྟངས་ཅིག་ཆགས་ཡོད་རེད། ད་འགྲོ་སོང་དེ་འདྲ་ཆེན་པོ་ཅིག་གཏོང་དགོས་དུས་དེ་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་ལ་བརྟེན་ནས་རང་བཞིན་གྱིས་ད་དེ་ཡོང་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་སྦ་ཤོག་འདྲ་དེ་ག་རེ་རེད་ཟེར་ཙམ་པ་ནི་ད་ལྟ་དམག་འཁྲུག་དེ་འགོ་བཙུགས་ཟིན་ཚར་རེད། ཉི་མ་དམག་འཁྲུག་བྱུང་ནས་ཉི་མ་20་འགྲོ་གི་ཡོད་རེད། ད་དེའི་འགྲོ་མིན་ལ་མ་ལྟོས་པར་དམག་འཁྲུག་དེ་འགོ་གཞི་ནས་བཙུགས་ཀྱི་ཡོད་རེད་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་ཅིག་ཁོ་བཤད་འདུག་བ། ཡིན་པ་ཡིན་ནའི་དོན་དངོས་ཐོག་ནས་ད་དམག་འཁྲུག་འདི་གི་ཁྲོད་ནས་ཨི་རན་གྱིས་ད་འགོ་གཙོ་ཡོད་ཡོད་མེད་མེད་ད་ཕལ་ཆེ་བ་འདྲ་བསད་ཚར་རེད། ད་ད་ལྟ་ལྷག་གིན་པ་དེ་ད་ལྟ་གི་ཕྱི་སྲིད་བློན་ཆེན་འདི་གཙོ་བོ་གཅིག་རེད། ཨི་རན་གྱི་སྲིད་འཛིན་དེ་གཅིག་རེད། ཨི་རན་གྱི་འདི་གཅིག་རེད། ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་ཁྲིམས་དཔོན་འདི་ཚོ་གསུམ་དེ་ད་ད་ལྟ་ཤུགས་རྐྱེན་ཆེ་ཤོས་འདྲ་ཅིག་ཨི་རན་ནང་ལོགས་ལ་ཡིན་བསྡད་པའི་གི་སྤྱི་ཡོངས་ནས་ཁས་ལེན་རྒྱུ་འདྲ་ཟེར་གི་རེད་བ། དེ་རྗེས་ཀྱི་ད་ད་ལྟ་ཁོ་རང་ཚོ་གི་གཙོ་འཛིན་གསར་པ་བདམས་ཟེར་རྒྱུ་དེ་འདི་ནི་ཁོ་གི་མིང་ལ་འདི་རེད་བ། མོ་ཇུ་ཏ་བ་ཁ་མེ་ནེ་ལོ་ཡ་འདི་ནས་ད་ཤི་ཡོད་ག་གསོན་ཡོད། གསོན་ཡོད་ན་ཁོ་ཐང་ཐང་ཡིན་མིན་ཟེར་རྒྱུ་དེ་འདྲ་ཡོད་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་གོ་ཅིག་དོགས་གཞི་ཆེན་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་ད་ད་ལྟ་ཨི་རན་གི་སྲིད་གཞུང་དེ་དོན་ངོ་མ་སུ་གི་ད་འགོ་ཁྲིད་ཀྱི་འོག་ལ་ཡོད་རེད། སྟངས་འཛིན་སུ་གིས་བྱེད་ཀྱི་ཡོད་རེད་ཟེར་རྒྱུ་དེ་ལ་རང་བཞིན་དྲི་བ་ཆེན་པོ་ཆགས་བསྡད་པའི་གི་མི་དེ་འདྲ་གི་མང་པོ་བསད་ཚར་ནས་ད་རྦད་དེ་ཁོ་རང་ཚོ་དཀའ་ལས་ཁག་པོ་བཟོ་ཚར་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙང་པ་དེའི་གི་ཐོག་ནས་བཤད་ཡོང་དུས་ཁོ་དམག་འཁྲུག་འགོ་བཙུགས་ཟིན་ཚར་རེད་ཟེར་རྒྱུ་དེ་ཁོ་སྐད་ཆ་སྦ་ཤོག་འདྲ་ཅིག་རེད་མ་གཏོགས་པའི་གི་ད་ལྟ་བར་དུ་ཧ་ཅང་གི་ཧ་ཅང་གི་ད་ཨི་རན་ལ་ཚབས་ཆེན་གྱི་གཏོར་རྒོལ་དང་ཚབས་ཆེན་གྱི་གྱོང་གུད་གཏོང་ཡོད་པ་དེ་བཤད་མི་དགོས་རྒྱུ་དེ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙང་པ་ད་དེ་གཉིས་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གྱི་ངོས་ནས་ཨ་མི་རི་ཀ་ལ་ད་རེས་ཀྱི་ཨ་སྒོར་ཕོན་ཆེན་པོ་འདི་འདྲའི་གྲོས་འཆར་འདོན་པ་འདི་ལ་ཨ་ནི་མཐོང་ཆུང་བྱེད་སྲོལ་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་ལན་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ཁོ་གི་གཞན་པ་ཅིག་ཕྱི་ལོགས་ཟེར་ཙམ་པ་ད་འདི་ཨ་མི་རི་ཀ་ལ་ཡོང་རྒྱུ་བསྡད་པའི་གི་ཧ་ཅང་གི་དཀའ་ངལ་ཆེན་པོ་ནང་ལོགས་ནས་དཔལ་འབྱོར་དང་འབྲེལ་བའི་གི་ཆ་ཤས་ཆུང་ཆུང་ཅིག་རེད། ད་དེ་བཟོ་མཁན་གཙོ་བོ་འདྲ་དེ་སུ་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་དཔལ་འབྱོར་གྱི་ཐོག་ལ་ད་དཀའ་ངལ་ཆེན་པོ་བཟོ་བསྡད་མཁན་དེ་ཨི་ཟི་རལ་རེད་ཟེར་ནས་ཁོ་གིས་འདི་སྐྱོན་འཛུགས་བྱེད་ཀྱི་འདུག་བ། ཨི་ཟི་རལ་དེ་ཨ་མི་རི་ཀ་གི་ད་མེ་ཕུ་མཁན་རེད་ཟེར་དུས་ཙམ་པ་ཅི་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ད་དཔལ་འབྱོར་དེ་ཚོ་བག་མེད་ལོངས་སྤྱོད་བྱས་ནས་རྦད་དེ་དཔལ་འབྱོར་ཉམས་རྒུད་བཟོ་གཏོང་མཁན་དེ་རེད་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་ཁོ་གིས་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་ཤག་ད་འོ་ན་འདིའི་རྒྱབ་ལོགས་ལ་ནི་རྒྱབ་ལྗོངས་ཅི་རེད་ཡོད་རེད། འདི་འདྲའི་གྲོས་འཆར་བཏོན་དགོས་དགོས་པ་རྒྱུ་མཚན་ཅི་ཡོད་རེད་ཟེར་ཙམ་པ་ད་གཙོ་བོ་གཉིས་འདྲ་ཅིག་ལ་ཐུག་བསྡད་པ། དང་པོ་དེ་ཅི་རེད་ཟེར་ཙམ་པ་ད་དམག་འཁྲུག་དེ་ད་གནས་སྐབས་རིང་ལ་མཇུག་སྒྲིལ་མི་ཐུབ་ཡ། ད་དམག་འཁྲུག་དེ་མུ་མཐུད་ནས་ད་རུང་ཡུན་རིང་པོ་འགྲོ་རྒྱུ་གི་རང་བཞིན་གྱི་མངོན་གསལ་ཆེན་པོ་འདྲ་ཅིག་ཡོང་དུས་ད་དེ་འདྲ་གི་མུ་མཐུད་ནས་འགྲོ་དགོས་ཡོད་ན་ད་སྔོན་རྩིས་ཀྱི་ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་འགྲོ་སོང་ཅིག་ཡོད་རེད་བ། དེའི་གི་འདང་གི་མེད་པ་ད་ད་ལྟ་བར་དུ་ཁོ་རང་ཚོ་གི་འགྲོ་སོང་ཧ་ལས་པ་གི་ཕོན་ཆེན་གཏོང་རྒྱབ་པའི་ཆགས་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གཏོང་འོང་དུས་ད་འགྲོ་སོང་གཏོང་ཡག་གི་ལྷག་མ་དེ་མེད་འོང་དུས་དེའི་གི་ཐོག་ནས་བཤད་འོང་དུས་ཨ་ནི་དམག་འཁྲུག་དེ་མུ་མཐུད་ནས་འགྲོ་རྒྱུ་འགྲོ་སོང་དེ་གཏོང་རྒྱུ་མེད་འོང་དུས་ཨ་ནི་རང་བཞིན་གྱི་འགལ་ཟླ་ཆགས་འགྲོ་དུས་དེའི་གི་ཁོ་རང་ཚོ་ལ་སེམས་ཚོར་ཡང་ན་རང་བཞིན་གྱི་ཅི་ཟེར་དགོས་རེད་ཅིག་གྲོས་འཆར་མ་བཏོན་རང་བཏོན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་རྡོག་རྡོག་བཤད་པ་ཡིན་ན་ད་ད་ལྟ་ཨ་མི་རི་ཀ་གི་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་ཁོ་རང་ཚོ་གི་སྔོན་རྩིས། ཡང་ན་སྔོན་འགྲོ་གི་འགྲོ་སོང་གཏོང་རྒྱུ་དེ་འདང་གི་མེད་པ། དམག་འཁྲུག་དེ་མུ་མཐུད་ནས་འགྲོ་ངེས་པའི་གི་རྣམ་པ་འདྲ་ཤུགས་ཆེན་པོ་ཞིག་ཐོན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་གྲོས་འཆར་གཏོང་དགོས་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་མ་གཏོགས་པའི་གི་ཁོ་རང་ཚོ་གི་ད་ལྟ་ཅི་ཟེར་གི་རེད་སྔོན་འགྲོ་གི་འགྲོ་སོང་དེ་གི་འདང་ངེས་དང་ད་ལྟ་ཨི་རན་གི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཅིག་ཐག་ཉེ་བོ། ཁོ་རང་ཚོ་བཤད་པ་ནང་བཞིན་གྱི་ཨི་རན་གི་ད་90%་95་དང་དམག་གི་ལྟེ་གནས་དང་ད་འབར་མདེལ་དང་ཚང་མ་གཏོར་ཚར་ཡི་ད་ད་ལྟ་ཅི་ཅི་ཡོད་མ་རེད་ཟེར་བཤད་བསྡད་གི་འདུག་ཡིན་པ་ཡིན་ནའི་དེ་བཤད་པ་ལ་མ་ལྟོས་པ་ཨི་རན་གི་ཅིག་དེ་ཉི་མ་རྟག་པར་རེད་བསམ་བསམ་གི་ག་ས་གར་ཅིག་བརྒྱབ་བསྡད་གི་འདུག་ཟེར་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་བསྡད་གི་འདུག་བ། དེ་ལོ་དུས་ཙམ་པ་དེའི་གི་ཨི་རན་གི་ནུས་པ་དེ་ཚོ་ཁོང་ཚོ་གི་བཤད་བསྡད་པ་ནང་བཞིན་འདྲ་ཅིག་བྱུང་གི་མེད་པ་དེ་གསལ་པོ་རང་བཞིན་གྱི་ཆགས་བསྡད་པ། ང་ཚོ་ཅི་འདྲ་ཅིག་ཡིན་ན་བློ་གཟུ་བོར་གནས་དགོས་ཀྱི་གནད་འགག་ཆེན་པོ་ཅིག་རེད། དེ་བས་ཕྱོགས་གཉིས་ཀ་ལ་བལྟས་ནས་རེད་མ་གཏོགས་པའི་ཁ་ཤས་དེ་ནི་རྦད་དེ་ཁོ་རང་ཅི་ཟེར་དགོས་རེད་ཕྱོགས་གཅིག་ལ་བལྟས། དེ་ནས་གནས་ཚུལ་གཞན་པ་ལ་ཞིབ་འཇུག་མེད་པས། དེ་ནས་སོ་སོ་དགའ་ས་དེ་གི་ཐོག་ལ་གནད་དོན་དངོས་ཡོད་གནད་དོན་དེ་འདྲས་གོ་ཉན་མ་འགྲོ་ཡ་ཟེར་གི་རེད་བ། དེ་འདྲས་སླེབས་ཡོང་དུས་ནི་དེ་ཚོ་མ་ཤེས་ཡ་རྦད་དེ་ཡ། ཕར་ཕྱོགས་དེ་ལ་ཨ་ནི་ཕར་ཁ་སྐད་ཅིག་དང་འགན་སྲུང་བྱེད་ཡ་ཟེར་གི་རེད་བ། དེ་འདྲའི་གནས་ཚུལ་ཡིན་པས་དེ་ཚོ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་གི་མེད་པ། དེ་ཡིན་དུས་ཙམ་པ་གནས་ཚུལ་ཅི་འདྲ་ཅིག་ཡིན་ན་དངོས་གནས་དང་ག་འདྲ་འདྲ་ཅིག་འགྲོ་གི་འདུག་དེ་ལ་ཞིབ་འཇུག་གང་ཐུབ་བྱེད་པའི་ཐོག་ནས་ཅིག་ལྟ་ཐུབ་དགོས་ཤེས་ཡ་དེ། རང་གཞན་སུ་ལ་ཡིན་ན་དགེ་མཚན་ཆེན་པོ་ཞིག་རང་བཞིན་ཆགས་བསྡད་པ་ག་རེ་ཟེར་ན་ད། བདེན་པ་ཟེར་རྒྱུ་འདི་ལས་ལྷག་ཟེར་གི་འཛམ་བུ་གླིང་ན་ག་རེ་ཡིན་ན་ད་གནད་དོན་ཅི་འདྲ་ཅིག་ཡིན་ན་མེད་བསྡད་པའི་དེ། ད་དེ་འདྲ་གི་གནད་དོན་རེད་ནི་ལས་མི་རེད། དེ་ཡིན་ཙམ་པ་དེའི་ཐོག་ལ་ལྟ་ཐུབ་དགོས་ཀྱི་གནད་འགག་གཙོ་བོ་དེ་ད་དངོས་ཡོད་གནས་སྟངས་དེ་ག་རེ་རེད་འདུག་ཟེར་རྒྱུ་རེད་བ། དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གི་འདུག་དེ་ཡིན་ཙམ་པ་ད་ད་ལྟ་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་དེ་བཞིན་སྐད་ཀྱི་འགྲོ་སོང་དེ་འདྲ་གི་འདང་གི་མེད་པ་དམག་འཁྲུག་དེ་མུ་མཐུད་ནས་འགྲོ་སྲིད་པའི་རྣམ་པ་ཅིག་ཐོན་ཡོང་དུས་འདིའི་གྲོས་འཆར་དེ་མ་འདོན་རང་འདོན་ཆགས་དགོས་པ་གི་གནད་དོན་དེ་རང་བཞིན་ཆགས་པ་ཟེར་གི་རེད་བ། དེ་གནས་ཚུལ་གཅིག་གོ་ཐུབ་ཡ་འདི་གི་རྒྱབ་ལོགས་ནས། དེ་ནས་གཉིས་པ་དེ་ཅི་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་དམག་འཁྲུག་རྒྱུན་རིང་པོ་འདི་འདྲ་འགྲོ་དགོས་དུས། དེ་ནས་ཁོ་རང་ཚོ་གི་བཤད་པ་ནང་བཞིན་གི་ལས་སླ་བོ་གི་ཐོག་ནས་ད་ཨི་རན་དེ་ཨ་ནི་ཅིག་ད་ཕམ་ཁ་རྒྱག་མི་ཐུབ་ཡ། ད་བཤད་སྲོལ་བྱས་པ་ཡིན་ན་ཁ་ཤས་ཀྱིས་ས་ཐོག་ནས་ཨ་མི་རི་ཀ་གི་དམག་མི་གཏོང་རྒྱུ་ཡིན་པ་བཤད་བསྡད་ཡོང་དུས་ཡིན་པས་དེ་རིང་ཉི་ཧོང་གི་སྲིད་བློན་དེ་དང་མཉམ་དུ་ཌོ་ནལ་ཊམ་ཐུག་སྐབས་སུ་གསར་འགོད་པ་དང་བཅར་འདྲི་བྱེད་སྐབས་སུ་ཁོ་གི་ལན་དེ་ཅི་རྒྱག་ཡོང་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཕི་ནང་ནས་དམག་དངོས་སུ་གཏོང་མི་གཏོང་ཟེར་གྱི་ཡོད་རེད་བ། དེའི་གི་ཐོག་ལ་ཁོ་གི་ལན་རྒྱབ་རྒྱུ་དེ། ཨ་ནི་ཀྱི་ཨ་མི་རི་ཀ་གི་དམག་མི་ཨི་རན་གི་ས་ཐོག་རང་ལ་དེ་འདྲའི་གཏོང་རྒྱུ་དེ་ཁོ་རྩ་བ་ཉིད་ནས་ཆགས་ཀྱི་མེད་ཟེར་ནས་དེ་འདྲ་བཤད་གི་འདུག་བ། ཡིན་པས་ནི་བསམ་རྒྱུ་གཞན་པ་མང་པོ་ནང་ལོགས་དེ་འདྲ་ཅིག་འགྲོ་བསྡད་པའི་གི་གནས་ཚུལ་ཆགས་བསྡད་རེད། ཡིན་པ་ཡིན་ནི་ད་དེའི་ཡང་དགོས་པའི་དབང་ཁོ་རང་གི་ཁ་སྐད་ཆ་ཅིག་བཤད་ཡང་ན་དོན་དུ་རྒྱབ་ལོགས་ནས་གྲ་སྒྲིག་བྱས་མེད་གནས་ཚུལ་ཤེས་གི་མ་རེད་བ། རྒྱུ་མཚན་དེ་ཁོ་གི་དེ་འདྲའི་ཡོངས་གྲགས་ཀྱི་ཐོག་ནས་བཤད་བཞག་པ་ཡིན་ན། ཨ་ནི་ཁྱེད་ཨི་རན་གི་གནས་ཚུལ་དེ་ཚོ་རྟག་པར་གསུངས་བསྡད་ཀྱི་ཡོད་པ་དེ་ཤེས་དགོས་ལེ་མ་རེད། ད་བསྡད་དུས་འདི་ལ་དཔག་པའི་གི་གྲ་སྒྲིག་བྱས་ནས་སོང་ན་དེ་གི་ཁྱད་པར་ཅིག་ཡོད་རེད་བ། ད་དེ་མ་ཡིན་པ་གཞན་པ་ཁོ་གི་ལན་མ་བརྗོད་ནའང་བཤད་སྟངས་འགྲིག་གི་ཡོད་རེད་དེ། དེ་འདྲ་ཅིག་མེད་པ་ཡིན་ན་ཡིན་པ་ཡིན་ནི་ཁོ་གི་བཤད་པ་དེ་བདེན་ན་ཨ་ནི་ཨ་མི་རི་ཀ་ཕི་ནང་ལ་འཛུལ་ཐབས་བྱེད་གི་མེད་ཟེར། ཡིན་པ་ཡིན་ནི་བཤད་རྒྱུ་ཤེས་མཁན་མང་པོ་གིས་ན་ཨ་མི་རི་ཀ་གི་དམག་དཔུང་དངོས་སུ་ཕི་ནང་འཛུལ་ཐབས་བྱེད་གི་ཡོད་པ་དེ་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ནི་འཛུལ་ཐབས་བྱས་པ་ཡིན་དང་ཀྱང་དེ་ལས་སླ་བོ་ཅིག་མེད་པ་ཧ་ཅང་གི་དཀའ་ཁག་ཆེན་པོ་ཅིག་ཆགས་ཡོད་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀྱི་གནད་དོན་གཉིས་པ་དེ་འདྲ་ཡིན་ན་དེ་ནི་ཅི་ཟེར་དགོས་རེད་གོ་ཅི། ད་ཨ་མི་རི་ཀ་གི་ད་ལྟ་ཡོད་བཞིན་པའི་གི་འགྲོ་སོང་ད་དེ་ཚོ་གོ་མཚོན་དུ་ད་ག་འདྲ་འདྲ་ཅིག་ཡིན་ན་གོ། དམག་གི་ཆེད་དུ་འགྲོ་སོང་ཆེན་པོ་དེ་འདྲ་ཅིག་གཏོང་དུས་གཙོ་བོ་དེ་ད་གོ་མཚོན་ལས་རེད་བསྡད་པ་དེ་རང་བཞིན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ལས་ཨ་ནི་ཅིག་འདང་གི་མེད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་རང་བཞིན་ཆགས་བསྡད་པ་དེ་ཟེར་དུས་ཙམ་པ་ངས་གོང་ཞུས་པ་ནང་བཞིན་གྱི་འདི་གི་སྦྱོར་ཀློག་གནས་ཚུལ་གཙོ་བོ་གཉིས། གཅིག་དེ་དམག་འཁྲུག་མུ་མཐུད་ནས་འགྲོ་ངེས་པའི་གི་རྣམ་པ་གཅིག་གཉིས་པ་དེ་ཨ་མི་རི་ཀ་གི་ད་ལྟ་ལ་ཡོད་པའི་གི་འགྲོ་སོང་གི་དམག་དོན་དང་འབྲེལ་བའི་གི་འདང་གི་མེད་པའི་གི་གནས་ཚུལ་གསལ་པོ་དེ་འདྲ་གི་རང་བཞིན་གྱི་ཐོན་ཐུབ་ཡ་འདུག་བསམ་ཡག་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།